གཟུགས་པོ་ཆུང་ཆུང་གི་སྐད་ཆ་མ་རེད། བསམ་པ་ཆུང་ཆུང་གི་ཆ་ནས་སྐྱེས་བུ་ཆུང་ངུ་བ་གསུང་གི་ཡོད་རེད། དེ་ཡིན་དུས་ད་སྐྱེས་བུ་ཆུང་ངུ་ཟེར་དུས་རེད་བ། ཐར་པ། སྡུག་བསྔལ་ལས་ཐར་བའི་ཐར་པའི་གོ་འཕང་ཐོབ་ན་ཟེར་གྱི་བསམ་བློ་ཤུགས་ཆེན་པོ་ཟེར་མཁན་མེད་པ་བྱས། ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཟེར་བའི་བསམ་བློ་ཤུགས་ཆེན་པོ་དེ་འདྲ་མཁན་མེད་པ་བྱས། གཙོ་བོ་སོ་སོ་ཚེ་འདིའམ་ལྷག་པར་དུ་ཚེ་ཕྱི་མ། ཨ་ནི་ཕན་ཆད་སྐལ་བ་བཟང་པོ་ཞིག་གནང་ན་བསམ་པའི་འདི་འདྲའི་བའི་རེ་བ་གཙོ་བོ་ཡོད་དེ་མགྱོགས་ཀྱི། སྐྱེས་བུའམ་གང་ཟག་དེ་ལ་སྐྱེས་བུ་ཆུང་ངུ་གསུང་གི་ཡོད་རེད། དེ་བྱས། དེ་ཡིན་དུས་ཙམ་པ་ལ་ད་འདི་འདྲའི་བའི་སྐྱེ་བ་ཕྱི་མ་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་རེད་ཟེར་བ་ཡིན་ན། དེ་ནས་ཚེ་འདི་རྐྱང་རྐྱང་ལ་བསམ་བློ་བཏང་ཡ་ཡོད་མ་རེད། འདི་ཡི་ཐོག་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་མི་རྟག་པར་བསམ་བློ་བཏང་། ད་ག་ནང་བཞིན་གྱི་སྐྱབས་འགྲོ་ཡག་པོ་བྱེད། ལས་འབྲས་དེ་ཚོ་བརྩི་སྲུང་ཡག་པོ་བྱེད་དང་སྐྱེ་བ་ཕྱི་མ་ཡག་པོ་སྐྱེ་གི་རེད་ཟེར་ནས་གསུང་གི་ཡོད་རེད། དེ་སྐྱེས་བུ་ཆུང་ངུ་སྐབས་ལ་ཡང་གཙོ་བོ་དེ་འདྲ་ཞིག་གསུང་གི་ཡོད་པ་རེད། ད་ཡིན་ན་ཡང་སྐྱེས་བུ་ཆུང་ངུ་ཐུན་མོང་བ་ཟེར་དུས་ཙམ་པ་ལ་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ཡིན་ནའི་འདྲ། ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཨོ་ད་ལས་འབྲས་བརྩི་སྲུང་བྱེད་ཡག་དང་ད་ག་ནང་བཞིན་གྱི་སྐྱབས་འགྲོ་དང་དེ་ཚོའི་གྲས་སྐྱེས་བུ་ཆུང་ངུ་གི་ལམ་རེད་ཟེར་ནས་རྦད་བཞག་ཡག་ཡོད་མ་རེད། ང་ཚོ་ཡིན་པ་ཡིན་ན། ཐེག་པ་ཆེན་པོའི་ལམ་ལ་སློབ་སྦྱོང་བྱེད་མཁན་ཉམས་ལེན་བྱེད་མཁན་ཅིག་ངོས་ནས་ཡིན་ནའི་སྐྱབས་འགྲོ་དགོས་ཀྱི་རེད། ལས་འབྲས་བརྩི་སྲུང་དགོས་ཀྱི་རེད། དལ་འབྱོར་དོན་ཆེ་བསམ་བློ་བཏང་དགོས་ཡ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་དག་སྐྱེས་བུ་ཆེན་མོ་རང་གི་གནས་སྐབས་ལ་ཡ་ཁོ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཡིན་པ་ཡིན་ནའི་ལས་འབྲས་བརྩི་སྲུང་བྱེད་ཡ་དང་སྐྱབས་འགྲོ་བསག་ཡ་དང་དེ་ཚོ་གྲས་གལ་ཆེན་པོ་ཡིན་དུས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་སྐྱེས་བུ་ཆེན་པོ་ཡིན་ན་ཡང་དེ་ལ་ཡ་ད་ཉམས་ལེན་བྱེད་དགོས་ཡ་ཅིག་དོར་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། སྐྱེས་བུ་ཆུང་ངུ་ཐུན་མོང་བ། སྐྱེས་བུ་ཆུང་ངུ་གི་ཉམས་ལེན་བྱེད་དགོས་པ་ཙམ་དུ་མ་ཟད་པའི་སྐྱེས་བུ་ཆེན་པོ་ཡིན་ན་ཡང་དེ་ཚོ་གལ་ཆེན་པོ་བརྩི་དགོས་ཡ་ཅིག་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་བྱས། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྦྱང་ཚུལ་སྐབས་ལ་ཡ་ག་རེ་རེད་ཟེར་ན། སྐྱེས་བུ་འབྲིང་ཟེར་དུས་ཙམ་པ་ལ་ཡ་བསམ་པ་འབྲིང་། ཚེ་ཕྱི་མ་སྐལ་བ་བཟང་པོ་ཅིག་བླངས་ན་བསམ་པའི་འདི་ཙམ་མ་ཡིན་པ་འདི་ལས་ཡར་རྒྱས་ཕྱིན། ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་ཤུགས་ཆེན་པོ་གི་ནུས་པ་མེད་དེ་ཀྱང་། ད་སོ་སོ་རང་ཉིད་རེད་བ་སྡུག་བསྔལ་ལས་ཐར་ན་བསམ་པའི། སྡུག་བསྔལ་ལས་ཐར་བའི་ཐར་པའི་གོ་འཕང་ཐོབ་ན་བསམ་པའི་བསམ་བློ་ཤུགས་ཆེན་པོ་ཡོད་དེ་ཡོད་ཅིག་ལ་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། འདི་འདྲ་བའི་སྐྱེས་བུ་འབྲིང་གིས་ད་ཉམས་ལེན་བྱེད་ཡ་སྐབས་ལ་གཙོ་བོ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ན་བདེན་པ་བཞི། སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་ཟེར་དེ་ག་རེ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ག་རེ་རེད། སྡུག་བསྔལ་རྒྱུ་དང་བཅས་པ་ལ་ཐར་ཡ་གི་ལམ་དེ་ག་རེ་རེད། ཐར་པའི་ཨ་ནི་འབྲས་བུ་འགོག་བདེན་དེ་ག་རེ་རེད། བདེན་བཞི་ལས་བརྩམས་པ། དེ་ཞིབ་ཚགས་པོ་བྱས་པ་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་འཁོར་བ་ལ་ཡར་འཇུག་ཚུལ། རེད་བ། ལུགས་ལྡོག་གི་རྟེན་འབྲེལ་ཡན་ལག་ལུགས་འབྱུང་གི་ཐོག་ནས་འཁོར་བ་ལ་འཇུག་ཚུལ་དང་ལུགས་ལྡོག་གི་ཐོག་ནས་ལྡོག་ཚུལ་དང་དེ་ཚོ་ཡག་པོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་སྐྱེས་བུ་འབྲིང་གི་སྐབས་ལ་ཡང་གཙོ་བོ་འཁོར་བ་ལས་ཐར་ཡག་གི་ཐོག་ལ་ཡང་ཉམས་ལེན་བྱེད་ཚུལ་དེ་གསུང་གི་ཡོད་རེད། ད་འདིའི་ནང་ལོགས་ལ། སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས་བྱས་ནས། ད་ང་ཚོ་མང་པོ་ཅིག་དེ་རེད་བ། ག་རེ་རེད་ཟེར་ན། ཚེ་འདི་གི་ཕུན་ཚོགས། ཚེ་འདི་གི་ལོངས་སྤྱོད། ཚེ་འདི་གི་གཏམ་སྙན་གྲགས། ཨ་ནི་ཅིག་ཚེ་འདི་ནང་གི་བྱ་བ་མང་པོ་ཅིག་ལ་མགོ་འཁོར་ནས་ཏིབ་ཞེ་པོ་ཅིག་གི་རྩ་ཆེན་པོ་ཡིད་དུ་འོང་བ་གལ་ཆེན་པོ་ཞེ་པོ་ཅིག་བསམ་བློའི་ནང་འཁོར་ནས་མགོ་འཁོར་འགྲོ་གི་ཡོད་རེད། རེད་བ། ཆོས་བྱེད་ཟེར་ཨོ་ད་ང་ད་ལྟ་ལས་ཀ་ཡོད་ཅིག་ཡོད་ཟེར་བ་ཅིག་འདུག་མགོ་འཁོར་མགོ་འཁོར་མགོ་འཁོར། སོ་སོ་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ནའི་འདྲ། ཆོས་སྒྲུབ་ཡ་ཡིན་ནའི་འདྲ། དེ་ཚོའི་སྐབས་ལ་བྲེལ་བ་ཡོད་བྲེལ་བ་ཡོད་ཟེར་བ། ད་དོན་དག་ཆུང་ཆུང་ཅིག་གི་ཆེད་དུ་ཅིག་པའི་ཌོ་ལར་100་200ཅིག་གི་ཆེད་དུ་དཀའ་ལས་ཞེ་པོ་རྒྱབ་ཐུབ་ཀྱི་རེད། ཉི་མ་ཉི་མ་བློས་བཏང་ཐུབ་ཀྱི་རེད། ད་བསོད་ནམས་དཔག་ཏུ་མེད་པ་བསགས་ཡ་གི་གཞི་དང་ཆོས་ཉམས་ལེན་བྱེད་ཡ་དང་དེ་ཚོའི་སྐབས་ལ་འོ་ད་བྲེལ་བ་ཡོད་བྲེལ་བ་ཡོད་ཟེར་ནས་མང་པོ་ཅིག་དུས་པའི་དཀའ་ལས་རྒྱབ་ཐུབ་ཀྱི་མ་རེད། དུས་ཚོད་བཏང་ཐུབ་ཀྱི་མ་རེད། ཨ་ནི་པའི་ཚེ་འདི་གི་པའི་དོན་དག་གི་ཆེད་དུ་དཀའ་ལས་རྒྱབ་ཐུབ་ཀྱི་རེད། རེད་བ། པའི་ཆུ་ཚོད་ཉི་མ་གཅིག་ལ་ཆུ་ཚོད་16དང་20དང་དེ་འདྲའི་ལས་ཀ་བྱེད་ཐུབ་ཀྱི་རེད། དེ་འདྲའི་ཅིག་ཆགས་འདུག་དེ་ཡིན་དུས། ད་དེའི་སྐབས་ལ་འདི་གསུངས་འདུག་སྲིན་མོའི་བསླུ་བྲིད་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། པའི་ང་རང་ཚོ་ཕུན་ཚོགས་པའི་དངུལ་གཅིག་ཌོ་ལར་གྱི་པའི་ཁྲི་ཁ་ཤས་ཅིག་དང་ད་ག་ནང་བཞིན་གྱི་མོ་ཊ་སུ་འགྲོ་དེ་འདི་ཚོ་ཕར་བཞག་ཤོག་ལྷ་ཡི་དབང་པོ་གི་ཕུན་ཚོགས། ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་གི་ཕུན་སུམ་ཚོགས་པའི་ད་པའི་ཞེ་པོ་ཅིག་གི་པའི་གྲ་རྒྱས་པོ་གསུང་གི་ཡོད་རེད་བ། དེ་ཚོ་ཡིན་པ་ཡིན་ན་ཡང་བསླུ་བའི་ཆོས་ཅན་དུ། པའི་མགོ་སྐོར་བཏང་ཡིན་འགྲོ། རྟག་པ་བརྟན་པ་མེད་པ། ང་རང་ཚོ་ཆ་བཞག་པ་ཡིན་ན་སྐྱེ་བ་སྔ་མ་སྐྱེ་བ་སྔ་མ་སྔ་མ་རྣམས་སུ་ལྷ་དང་འདི་འདྲས་ཀྱི་པའི་མང་པོ་ཞེ་པོ་སྐྱེ་བ་བླངས་ཚར་བ་རེད། པའི་ལོངས་སྤྱོད་རྦད་དེ་ལྷ་ཡི་པའི་རིན་པོ་ཆེ་གི་ཁང་པའི་ནང་ལ་བསྡད་ཚར་བ་རེད། རིན་པོ་ཆེ་གི་ས་གཞིའི་སྒང་ལ་ཡར་ཡར་མར་འགྲོ་ཚར་བ་རེད། ཡིན་ན་ཡང་ཁྱད་མི་འདུག་ད་ལྟ་ང་རང་ཚོ་འདི་འདྲ་ཞིག་སྐྱེས་བསྡད་ཡོད་རེད། ང་ཚོ་ཙམ་དུ་མ་ཟད་པའི་ཕྱི་ལོགས་ལ་ཟ་ཡ་མེད་མཁན་བཏུང་ཡ་མེད་མཁན་གྱི་པའི་དུད་འགྲོ་བྱ་རི་དྭགས་འདི་ཚོ་ཡིན་ན་ཡང་པའི་སྔར་ལྷ་དང་འདི་འདྲས་ཀྱི་སྐྱེས་ནས་རྒྱལ་པོ་དང་འདི་འདྲས་སྐྱེས་ནས། ཕུན་ཚོགས་ལ་ཡང་ལོངས་སྤྱོད་ཞེ་པོ་བྱས་ཚར་བ་རེད། དེ་ལས་གནས་སྐབས་ཙམ་རེད། རྟག་པ་བརྟན་པ་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ་མགོ་སྐོར་བཏང་མཁན་འདྲ་པོ་རྟག་པ་བརྟན་པ་མེད་པར་བསམ་བློ་བཏང་དགོས་རེད། དེ་སྲིན་མོའི་ཀླུ་རོལ་བཞིན་དུ་སྲིན་མོ་དང་ད་འདི་འདྲས་ཀྱི་མགོ་སྐོར་བཏང་མཁན་ཡིན་པ་ནང་བཞིན་གྱི་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། ལྷ་ཡི་དབང་པོའི་ཕུན་ཚོགས་ཟེར་གྱི་ཡོད་རེད་ད། འདི་འདྲའི་ཆོས་ཅན་དུ་མཐོང་བའི་ངེས་འབྱུང་འདི་འདྲ་བའི་མཐོང་བའི་ཐོག་ནས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། ད་དངོས་གནས་དྲང་གནས་ཀྱི་འཁོར་བའི་ཕུན་ཚོགས་ཟེར་ཡ་ད་འདི་ཚོར་ཞེ་པོ་ཅིག་ཆགས་ཡ་གང་ཡང་མི་འདུག་རྟག་པ་བརྟན་པ་གང་ཡང་མི་འདུག་བ། དཔེར་ན་ང་ཚོ་འཇིག་རྟེན་འདི་ནང་བསམ་བློ་བཏང་པ་ཡིན་ན་ཡང་ཁ་ཤས་རྦད་དེ་དང་པོ་རྒྱལ་ཁབ་ཀྱི་སྲིད་འཛིན་བྱས་ནས་རྦད་དེ་སྲིད་འཛིན་ཕོ་བྲང་ནང་བསྡད་ལུང་པ་དེ་གི་རྦད་དབང་ཆ་ཟིན། ད་ལོ་ཁ་ཤས་དང་འདི་འདྲས་ཀྱི་རྗེས་ལ་ཡང་བཙོན་ཁང་ནང་ཚུད་འགྲོ་མཁན། ད་ག་ནང་བཞིན་གྱི་རྒྱུ་ཆེན་པོ་རྦད་དེ་ཨ་རིའི་སྒོར་མོ་ཐེར་འབུམ་མང་པོའི་བདག་པོ་དེ་གང་ཡང་མེད་རྒྱུ་བུ་ལོན་ནང་བསྐུར་བུ་ལོན་ནང་ལྷུང་བཙོན་ཁང་ནང་ཚུད་འགྲོ་མཁན་མང་པོ་འདུག་བ། རྟག་པ་བརྟན་པོ་ཡང་མི་འདུག་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡང་མཐོང་བའི་ངེས་འབྱུང་དྲག་པོ་དེ་ཡིན་དུས་ད་འཁོར་བའི་ཕུན་ཚོགས་ཟེར་དེ་ལ་རྟག་པ་བརྟན་པོ་གང་ཡང་མི་འདུག་བསམ་ནས། འཁོར་བའི་ཕུན་ཚོགས་དང་འཁོར་བ་ལས་ངེས་པར་འབྱུང་འདོད་ཀྱི་དྲག་པོས་རྒྱུད་བསྐུལ་ནས། ངེས་འབྱུང་སྤུ་སུད་ཟེར་ཞེས་པ་ང་ཚོ་སྐབས་རེ་ངེས་འབྱུང་སྤུ་སུད་ཟེར་ཡོད། ངེས་འབྱུང་སྤུ་སུད་མ་ཡིན་པ་ངེས་འབྱུང་དྲག་པོ་ཅིག་གིས་རྒྱུད་བསྐུལ་ནས་ད་ག་རེ་བྱེད་དགོས་རེད་ཟེར་ན་ཐར་པ་ཐོབ་ཡག་གི་བསམ་བློ་བཏང་དགོས་རེད། ཐར་པ་ག་འདྲས་ཐོབ་དགོས་རེད་ཟེར་ན། ཐར་པ་ཐོབ་ན་བསམ་ནས་སྨོན་ལམ་བརྒྱབ་ནས་ཐར་པ་ཐོབ་ཡག་གང་ཡང་ཡོད་མ་རེད། ཐར་པ་ཐོབ་ན་བསམ་ནས་ཐར་པ་ཟེར་དུས་ཅིག་ཞིང་ཁམས་དམིགས་བསལ་རེ་བཤད་འདི་ལ་སྐྱེས་ན་ཐར་པ་ཐོབ་ཡག་སྐད་ཆ་གང་ཡང་མ་རེད། ད་ཐར་པ་ཐོབ་ཡག་ག་རེ་བྱེད་དགོས་རེད་ཟེར་ན་བསླབ་པ་གསུམ་གྱི་ཉམས་ལེན་བྱས་པའི་ཐོག་ནས་ཐར་པ་ཐོབ་དགོས་ཀྱི་ཡོད་རེད། དེ་ཡིན་དུས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། སོ་སོ་ཡི་ལུས་ངག་གི་སྤྱོད་པ་གིས་མཚོན་པའི་དེ་ཚོ་དཔེ་ཚུལ་བཞིན་དུ་བསྒྲུབ། བྱ་བ་མི་དགེ་བ་མ་བྱས་པ་བྱས་བཟང་པོ་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་གཞི་བྱས། དེ་ཡི་སྟེང་དུ་བསླབ་པ་བསམ་གཏན་གྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཟེར་གྱི་རེད་བ། བསླབ་པ་ཏིང་ངེ་འཛིན་གྱི་ཨ་ནི་དཔེ་སེམས་དགེ་བའི་ཕྱོགས་ལ་བརྟན་པོ་བྱས་གནས་ཡག་སེམས་རྩེ་གཅིག་ཏུ་གནས་ཡག་དེ་འདྲས་ཀྱི་ཐོག་ནས་ཏིང་ངེ་འཛིན་གྱི་ཐོག་ནས། དེ་འདྲས་ཅིག་གིས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་གཞི་བྱས་པའི་ཐོག་ནས་དེ་ནས་བསླབ་པ་ཤེས་རབ་ཀྱི་བསླབ་པ་བདག་མེད་པར་རྟོགས་པའི་ཤེས་རབ་ཟེར་ཡག་དང་དེ་འདྲས་ཤེས་རབ་ཁྱད་པར་ཅན་སྐྱེས་ནས། འདི་འདྲ་ཅིག་གི་ཐོག་ནས་ཉོན་མོངས་པ་ལ་ཁ་གཏད་བཅག་ཉོན་མོངས་ཀྱི་རྩ་བ་བདག་འཛིན་མ་རིག་པ་ཟེར་དེ་རྩ་བ་ནས་སྤོང་ཐུབ་ཡ་འདི་འདྲ་ཅིག་གི་ཐོག་ནས་ཐར་པ་ཐོབ་དགོས་ཀྱི་ཡོད་རེད། དེ་འདྲའི་བསླབ་པ་གསུམ་ཉམས་སུ་ལེན་པའི་ཐོག་ནས་ཐར་པ་ཐོབ་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་འདིའི་སྐབས་ལ་ཡང་བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས། སོ་སོའི་ངོས་ནས་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་ལ། འདི་འདྲ་བའི་ཉམས་ལེན་ཡག་པོ་ཞིག་ཡོང་ཡ་ལ་ཡང་ག་རེ་ཟེར་ན་ད་བླ་མ་སྤྱན་རས་གཟིགས་ལ་སོགས་པ་གི་བྱིན་རླབས་ལ་བརྟེན་ནས་ཉམས་ལེན་བྱེད་ཡག་གི་བྱེད་འདོད་ཀྱི་བསམ་བློ་ཡོད་པ། བྱེད་འདོད་ཀྱི་བསམ་བློ་ཡོད་པ་ཙམ་དུ་མ་ཟད་ཉམས་ལེན་གོང་འཕེལ་ཡོང་ཡ་འདི་འདྲ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱིན་གྱིས་རློབས་ཟེར་ནས་འདི་གསུངས་པ་བྱས། ད་འདི་གིས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྦྱང་ཚུལ་དེ་གསུངས་ཀྱི་ཡོད་རེད། ཉམས་ལེན་བྱེད་ཚུལ་དེ་གསུངས་ཀྱི་ཡོད་རེད། དེ་ཡིན་དུས་བདེན་པ་བཞི་དང་ད་ག་ནང་བཞིན་གྱི་འདི་འདྲས་ཀྱི་ཐོག་ནས་ཉམས་ལེན་བྱེད་ཡག་དང་། དེ་བཞིན་དུ་འཁོར་བའི་ཕུན་ཚོགས་ལ་ཆགས་ཞེན་མེད་པའི་ཐོག་ནས་དེ་འདྲ་ཞིག་བསམ་བློ་བཏང་ཡས་དེ་སྐྱེས་བུ་འབྲིང་གི་ལམ་གྱི་ངོ་མའི་དངོས་གཞིའི་སྐབས་ལ་ཉམས་ལེན་བྱེད་ཚུལ་འདི་རེད་ལ། ཐེག་པ་ཆེན་པོ་ཡིན་པ་ཡིན་ན་ཡང་འཁོར་བའི་ཕུན་ཚོགས་ལ་ཆགས་བསྡད་པ་ཡིན་ན་ཡོང་ཡ་ཁོ་རང་མེད་པ། སངས་རྒྱས་གོ་འཕང་ཟེར་ན་ཕར་བཞག་ཞིག་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཁོ་འཁོར་བའི་ཕུན་ཚོགས་ལ་མ་ཆགས་པ་ད་དེ་དགོས་ཀྱི་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྦྱང་ཚུལ་དེ་ཡིན་པ་རེད། ཅེས་ད་མདོར་བསྡུས་པ་ཡིན་ན་སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་བའི་སྐབས་ལ་ཡང་ག་རེ་ག་རེ་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ད་འཁོར་བའི་ཕུན་ཚོགས་དང་འཁོར་བའི་ནང་གི་ད་ཅིག་གཏམ་སྙན་གྲགས་དང་རྒྱུ་ནོར་ལོངས་སྤྱོད་དང་དེ་ཚོ་ལ་ཞེ་པོ་གཙོ་བོ་ཆགས་པ་མ་ཡིན་པ། འདི་ཚོ་གི་གནས་སྟངས་ཡག་པོ་ཅིག་ཤེས་ནས་ང་ཚོ་བསམ་བློའི་ནང་ལ་ད་གིན་ཞུས་པ་ནང་བཞིན་ད་འཁོར་བའི་རྒྱུ་ནོར་ལོངས་སྤྱོད་དང་དེ་ཚོ་ཞེ་པོ་ཅིག་འདི་སྒྲུབ་པ་ཡིན་ན་ཞེ་པོ་ཅིག་སྐྱིད་པོ་ཡོང་གི་ཡོད་པ་བསམ་འགྲོ། རོ། སོ་སོ་ལ་ཡང་འདི་སྒྲུབ་པ་ཡིན་ན་ཞེ་པོ་སྐྱིད་པོ་ཡོང་གི་ཡོད་པ། སོ་སོའི་ནང་མི་སྤུ་གུ་བུ་ཕྲུག་ལ་རྒྱུ་ནོར་ལོངས་སྤྱོད་ཅིག་སྤྲད་ཐུབ་ན་ད་གཏན་གྱི་དཔེ་བདེ་སྐྱིད་འདྲ་བོ་ཞིག་སྤྲད་ཐུབ་ཀྱི་ཡོད་པ་བསམ་བློ་གཏང་གི་ཡོད་པ། དེ་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། རྟག་པ་བརྟན་པ་མེད་རྒྱུ་གི་ཙམ་དུ་མ་ཟད་པའི་འཁོར་བའི་ཕུན་ཚོགས་སྒྲུབ་པའི་སྐབས་ལ་ཡང་། རྒྱུ་ནོར་ལོངས་སྤྱོད་སྒྲུབ་པའི་སྐབས་ལ་ཡང་ལས་ངན་པ་ག་ཚད་ཅིག་བྱེད་ཀྱི་ཡོད་རེད། བསམ་བློ་ངན་པ་ག་ཚད་ཅིག་གཏང་གི་ཡོད་རེད། བྱ་བ་ངན་པ་ག་ཚད་ཅིག་བྱེད་ཀྱི་ཡོད་རེད། རེད་བ། མི་ལ་དགྲ་བསགས། དཀའ་ངལ་མང་པོ་བཟོ་གི་ཡོད་རེད་བ། འོ་འདི་ཚོ་བསམ་བློ་བཏང་ནས། ཨ་ནི་འཁོར་བའི་ཕུན་ཚོགས་སྒྲུབ་ཡག་དེ་ལ་དངོས་གནས་སྙིང་པོ་ཞེ་དྲག་མི་འདུག་བསམ་པའི་ཐོག་ནས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། ཐར་པ་ཐོབ་ཡག་གི་བློ་ཅིག་སྦྱང་ཡག་དང་། ཐབས་ཤེས་བྱེད་དགོས་ཡོད་རེད། བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་ཡོད་རེད། འོ་འདི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྦྱང་ཚུལ་གསུངས་པ་བྱས། ད་དེའི་རྗེས་ལ་ཡང་། སྐྱེས་བུ་ཆེན་པོ་དང་ཐུན་མོང་བ་ཟེར་གྱི་མ་རེད། ད་སྐྱེས་བུ་ཆེན་པོ་བློ་སྦྱང་ཚུལ་གསུང་གི་ཡོད་རེད། སྐྱེས་བུ་ཆེན་པོ་ཟེར་དུས་ཙམ་པ་ལ་བསམ་བློ་རྒྱ་ཆེན་པོ། བསམ་བློ་རྒྱ་ཆེན་པོ་ཟེར་དུས་ཙམ་པ་ལ་སོ་སོ་གཅིག་པོ་ཚེ་ཕྱི་མ་ཐོབ་ན་བསམ་པ་དེ་སྐྱེས་བུ་ཆུང་ངུ། ད་ག་ནང་བཞིན་གྱི་སོ་སོ་གཅིག་པོ་ཉོན་མོངས་སྤངས་ཐར་པའི་གོ་འཕང་ཞིག་ཐོབ་ན་ཨ་ནི་ཡག་པོ་འདུག་བསམ་ཡོད་པ་དེ་སྐྱེས་བུ་འབྲིང་རེད་བ། དེ་མ་ཡིན་པ། དེ་འདྲས་མ་ཡིན་པ། སོ་སོ་བསམ་བློ་བཏང་བསྡད་ཡ་དེ། ག་རེ་ཟེར་ན་སོ་སོ་ཟེར་དུས་གཅིག་རེད། གཞན་གཞན་ཟེར་དུས་གྲངས་ཀྱི་ཆ་ནས་མཐའ་ཡས་པ། སོ་སོ་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་དུད་འགྲོ་ཡན་ཆད་ནས་སོ་སོ་བསམ་བློ་བཏང་གི་ཡོད་རེད་བ། སོ་སོ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་བསམ་བློ་དཔེ་རྒྱ་ཆེ་ཆེ་རེད། དེའི་སྒང་ལ་ཡང་། དཔེ་གཞན་ལ་བསམ་བློ་བཏང་དགོས་ཡ་དེ་ཡང་དཔེ་རྒྱུ་མཚན་མེད་པ་མ་ཡིན་པ། སེམས་ཅན་གཞན་དང་གཞན་འགྲོ་བ་གཞན་དང་གཞན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་རང་ལ་བཀའ་དྲིན་ཆེན་པོ་ཡིན་པ། བཀའ་དྲིན་ཆེན་པོ་ཡིན་སྟངས་དེ་ཡང་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་བཀའ་དྲིན་ཆེན་པོ་ཡིན་པ། གང་ཡིན་ཟེར་ན་ད་ལྟའི་ཚེ་འདི་གི་སོ་སོའི་གྲུབ་འབྲས་ཡིན་ན་ཡང་འདྲ། སོ་སོ་གི་ལས་ཀ་ ཅིག་ལས་ཀའི་གྲུབ་འབྲས་ཡིན་ནའི་འདྲ། སློབ་སྦྱོང་གི་གྲུབ་འབྲས་ཡིན་ནའི་འདྲ། ཚོང་གི་གྲུབ་འབྲས་ཡིན་ནའི་འདྲ། ད་ག་ནང་བཞིན་གང་ཅིའི་ཐད་ནས་གྲུབ་འབྲས་ག་རེ་ཡིན་པ་ཡིན་ནའི་མི་གཞན་དང་གཞན་དང་གཞན་དང་གཞན་ཟེར་མེད་པ་ཡིན་ན་གྲུབ་འབྲས་ཐོབ་ཡ་ཁོ་རང་ཡོད་མ་རེད་བ། འདི་འདྲས་ཀྱི་ཆ་ནས་བསམ་བློ་བཏང་ཡ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་མ་ལ་བསམ་བློ་བཏང་པ་ཡིན་ན་ཡང་། རེད་བ། སོ་སོའི་གཡས་ལ་ཡོད་པའི་མི་དེ་ཡིན་ནའི་འདྲ། གཡོན་ལ་ཡོད་པའི་ཁྱི་དེ་ཡིན་ནའི་འདྲ། རྒྱབ་ལ་ཡོད་པའི་ཞི་མི་དེ་ཡིན་ནའི་འདྲ། སོ་སོའི་ཕ་མ་བྱས་མྱོང་བ། མ་བྱས་མྱོང་བ། ཕ་བྱས་མྱོང་བ། ཚེ་འདི་གི་ཕ་མ་གིས་དཀའ་ལས་བརྒྱབ་ནས་བསྐྱངས་པ་ནང་བཞིན་གྱི་གཞན་དང་གཞན་ཡིན་ནའི་དེ་དེ་བཞིན་གྱི་བསྐྱངས་གཅིག་པ་ཡིན་པ། འོ་འདི་འདྲས་ཀྱི་བསམ་བློ་བཏང་པའི་ཐོག་ནས་འོ་ད་ང་རྐྱང་རྐྱང་གི་བསམ་བློ་བཏང་ནས་དངོས་གནས་དྲང་གནས་ཀྱི་བསམ་བློ་ཆུང་ཆུང་རེད་ཤག་དེ་ཡིན་དུས་གཞན་ལ་བསམ་བློ་བཏང་ཡ་དེ་ད་དཔེ་གལ་ཆེན་པོ་རེད་ཤག་བསམ་པའི་ཐོག་ནས་གཞན་ལ་བསམ་བློ་བཏང་། གཞན་ལ་བསམ་བློ་བཏང་ནས་ད་ག་རེ་བྱེད་དགོས་རེད་ཟེར་དུས། གཞན་བདེ་སྐྱིད་ལ་འགོད་ཐུབ་པ་ཅིག་དང་གཞན་སྡུག་བསྔལ་ལ་སེལ་ཐུབ་པ་ཅིག་དགོས་རེད་བ། དེ་འདྲ་ཅིག་ཡོང་བ་ལ་ཡང་ད་སེམས་ཅན་གཞན་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ལ་འགོད་ཡག་ལ་ད་ལྟ་རང་གི་ཁ་ཐབས་འདི་འདྲ་ཅིག་གི་ཐོག་ནས་སེམས་ཅན་གཞན་ཐམས་ཅད་བཞག་ཤོག་མི་གཅིག་གཉིས་ཀྱི་དོན་ཡང་དག་པ་ཞིག་སྒྲུབ་ཐུབ་ཡག་ཅིག་མེད་པ་ཡིན་དུས་སེམས་ཅན་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡག་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིག་ད་ངས་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་འདི་འདྲ་ཅིག་གིས་སྦྱངས་ནས་བསམ་བློ་བརྟན་པོ་ཡོད་དེ་འགྱོ་འདི་ལ་སྐྱེས་བུ་ཆེན་པོ་ཟེར་གྱི་ཡོད་རེད། བློ་གྲོས་ཆེན་པོ། སྐྱེས་བུ་ཆེན་པོ། བསམ་བློ་རྒྱ་ཆེན་པོ་ཡིན་དེ་འགྱོ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་སྐྱེས་བུ་ཆེན་པོའི་བློ་སྦྱང་ཡག་དེ་འདི་ནས་མར་གསུང་གི་འདུག་བ། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམས་པས་སེམས་མཆོག་རབ་བསྐྱེད་དེ། བྱས་ཙང་ཐོག་མེད་དུས་ནས་དྲིན་གྱིས་བསྐྱངས་པའི་རྐྱེན། ང་རང་ཚོ་ལ་སྐྱེ་བ་ལ་ཐོག་མ་མེད་པ་ཡིན་པ་རེད། སྐྱེ་བ་ལ་ཐོག་མ་མེད་པ་ཡིན་སྟངས་དེ་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་ང་ཚོའི་རྒྱུད་ལ་ཡང་ཤེས་པ་ཞིག་འདུག་བ། བསམ་བློ་བཏང་ཐུབ་མཁན། རེད་བ། བསམ་བློ་བཏང་ཐུབ་མཁན། ཡུལ་ཤེས་ཐུབ་མཁན། གཟུགས་པོ་རགས་པ་འདི་མ་ཡིན་པའི་ང་ཚོ་ལ་དམིགས་བསལ་གྱི་ནུས་པ་ཤེས་པ་ཟེར་ཞིག་ཡོད་རེད། འདི་འདྲ་བའི་ཤེས་པ་འདི་ད་ལྟ་གི་ང་ཚོའི་ཤེས་པ་འདི་ཆ་བཞག་པ་ཡིན་ན་ག་དུས་བྱུང་བ་རེད་ཟེར་ན། རེད་བ། ད་ལྟ་རང་ཧོབ་ཏེ་ཅིག་རྒྱུ་མེད་རྐྱེན་མེད་ཀྱིས་གྲུབ་པ་མ་ཡིན། རྒྱུན་སྔ་མ་སྔ་མ་ནས་བརྟེན་ནས་བྱུང་བ་ཡིན་དུས་ད་རིང་གི་ཤེས་པ་འདི་ཁ་སང་གི་ཤེས་པ་ནས་བྱུང་བ་རེད། ཁ་སང་གི་ཤེས་པ་དེ་ཡར་ཡར་དེད་ན་ང་རང་ཚོ་མ་ཡི་མངལ་ནས་སྐྱེས་མ་ཐག་པའི་ཤེས་པ་དེ་ལས། ཕྲུ་གུའི་ཤེས་པ་དེ་ལས་རྒྱུན་བྱུང་བ་རེད། འདི་ག་ནས་བྱུང་བ་རེད་ཟེར་ན་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ཤེས་པ་དེ་ལས་བྱུང་བ་རེད། མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ཤེས་པ་དེ་ག་ནས་བྱུང་བ་རེད་ཟེར་ན། ད་འདི་ཕ་མའི་ལུས་ཀྱི་ཆ་ཤས་ལ་བརྟེན་ནས་ཡོང་ཐུབ་ཡ་ཡོད་མ་རེད། ཕ་མའི་ལུས་ཀྱི་ཆ་ཤས་དེ་གཟུགས་རགས་པ་རེད། གཟུགས་རགས་པ་དེ་གཟུགས་མེད་ཀྱི་ཤེས་པའི་ངོས་ལ་འགྲོ་ཐུབ་པ་ཡིན་ན་མི་མཐུན་པའི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། མི་མཐུན་པའི་རྒྱུ་ལ་བརྟེན་ནས་ཡོང་ཡ་དེ་གཟུགས་ཅན་ཕྱི་ལོགས་ཀྱི་གཟུགས་ཅན་ནང་ལ་མི་འདུག་བ། འབྲས། གྲོ་ཞིག་བཏབ་པ་ཡིན་ན་གྲོ་གི་མྱུ་གུ་སྐྱེ་ཡོང་གི་འདུག་འབྲུ་ད་ག་ནང་བཞིན་གྱི་འབྲས་ཤིག་བཏབ་ན་འབྲས་ཀྱི་མྱུ་གུ་སྐྱེ་གི་འདུག་མ་གཏོགས་གྲོ་བཏབ་ན་འབྲས་སྐྱེ་གི་མི་འདུག་འབྲས་བཏབ་ན་གྲོ་སྐྱེ་གི་མི་འདུག་ཚ་ལུ་མ་བཏབ་ན་ཀུ་ཤུ་སྐྱེ་གི་མི་འདུག་མཐུན་པའི་རྒྱུ་ཅིག་ལ་བརྟེན་ནས་ཡོང་དགོས་འདུག་དེ་ཡིན་དུས་གཟུགས་མེད་པ་འདི་འདྲའི་ཅིག་གི་རྒྱུ་དེ་ལ་གཟུགས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ག་ནས་ཡོང་དགོས་རེད་ཟེར་དུས་གཟུགས་མེད་ད་ཤེས་པའི་རྒྱུན་ཅིག་ལ་བརྟེན་ནས་ཡོང་དགོས་རེད། ཤེས་པའི་རྒྱུན་ལ་བརྟེན་ནས་ཡོང་བ་ལ་ཕྲུ་གུ་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ཤེས་པ་དེ་ཕ་མའི་ཤེས་པ་དེ་ལ་བརྟེན་ནས་ཡོང་ཟེར་ལབ་ཐུབ་ཡ་ཁག་པོ་རེད་བ། དེ་ཡིན་པ་ཡིན་ན་ཨ་ནི་པ་ཕ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཕྲུ་གུ་རིག་པ་ཡག་པོ་དགོས་ཀྱི་རེད། པ་ཕ་ལྐུགས་པ་ཞིག་ཡིན་པ་ཡིན་ན་རིག་པ་ཡག་པོ་མེད་མཁན་ཞིག་ན་ཕྲུ་གུ་རིག་པ་ཡག་པོ་མེད་མཁན་ཞིག་དགོས་ཀྱི་རེད། དེ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི། འདི་འདྲ་ཡིན་དུས་ཙམ་པ་ལ་ད་མཐུན་པའི་རྒྱུ་ཤེས་པ་ག་ནས་ཡོང་པ་རེད་ཟེར་ན་ད་འདི་སྐྱེ་བ་སྔ་མ་ལ་མ་གཏོགས་བཞག་ས་ཡོད་མ་རེད། དེའི་སྐྱེ་བ་སྔ་མ་གི་ཤེས་པ་དེ་ག་ནས་ཡོང་པ་རེད་ཟེར་ན་དེའི་སྔ་མ་དེའི་སྔ་མ་དེའི་སྔ་མ་སྔ་མ་བྱས་ནས་སྐྱེ་བ་ཐོག་མ་མེད་པ་ཆགས་བསྡད་ཡོད་རེད། སྐྱེ་བ་ཐོག་མ་མེད་པ་ཡིན་དུས་ཙམ་པ་ལ། སྐྱེ་བའི་གནས་དེ་ལ་ཡིན་ན་ཡང་གྲངས་མེད་པ་ཆགས་བསྡད་ཡོད་རེད། རེད་བ། སྐྱེ་བ་ལ་གྲངས་ཀ་མེད་པ་ཡིན་དུས་སྐྱེ་བ་བླང་ས་དེ་ཡང་གྲངས་ཀ་མེད་པ། སྐྱེ་བའི་དེ་ཡིན་རེད། ད་མངལ་སྐྱེས་སྤྱིར་བཏང་ང་ཚོ་སྐྱེ་བ་དེ་ལ་ཡང་སྐྱེ་བའི་གནས་དེ་ལ་མངལ་སྐྱེས་དང་རྫུས་སྐྱེས་དང་དྲོད་སྐྱེས་དང་བརླན་གཤེར་རེད་བ། མངལ་སྐྱེས་བྱས་རྫུས་སྐྱེས་བྱས་སྒོང་སྐྱེས་བྱས་དྲོད་གཤེར་ལས་སྐྱེ་བ་བཞི་ཡོད་རེད། དེའི་ནང་ནས་མངལ་ལ་སྐྱེ་བ་དང་སྒོ་ང་ལ་སྐྱེ་བ་ལ་སོགས་པ་ལ་ཡིན་ན་ཡང་གྲངས་མེད་པ་ཞིག་བླངས་ཚར་བ་ཡིན་དུས་ཙམ་པ་ལ་ཡང་། ད་སེམས་ཅན་སུ་འདྲ་རེ་ཡིན་པ་ཡིན་ན་ཡང་སོ་སོའི་ཕ་མ་བྱས་མྱོང་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པས། ཐོག་མ་མེད་པའི་དུས་ནས་སྐྱེ་བ་ཐོག་མ་མེད་པའི་དུས་ནས་སོ་སོ་སྐྱེ་བ་གྲངས་མེད་པ་ཅིག་བླངས་ཚར་བ་ཡིན་ཙང་སེམས་ཅན་སུ་འདྲ་རེ་ཡིན་ན་ཕ་མ་བྱས་མྱོང་བ་རེད། གཉེན་བྱས་མྱོང་བ་རེད། གཉེན་བྱས་མྱོང་བ་ཡིན་ཙང་ད་རིང་གི་ཕ་མ་གི་དྲིན་གྱིས་བསྐྱངས་པ་ནང་བཞིན་གྱི་སེམས་ཅན་སུ་འདྲ་རེ་ཞིག་ཡིན་ན་ཡང་སྐྱེ་བ་སྔ་མ་རྣམས་སུ་དྲིན་གྱིས་བསྐྱངས་མྱོང་བ་རེད། རེད་བ། དྲིན་གྱིས་བསྐྱངས་མྱོང་བ་ཡིན་དུས་ང་ཚོ་དྲིན་གྱིས་བསྐྱངས་པ། དྲིན་གྱིས་བསྐྱངས་མྱོང་བ་དེ་བཀའ་དྲིན་ཕར་དྲན་པ་ལ་སོ་སོའི་ངོས་ནས་དྲིན་གྱིས་བསྐྱངས་པ་དེ་ཁོ་དྲན་མ་དྲན་ཅི་འདྲ་ཡིན་དགོས་རེད་བ། དཔེར་ན་ང་རང་ཚོ་སྐྱེས་ནས་ཕ་མ་ཚོ་གིས་ལོ་གཅིག་གཉིས་གསུམ་བཞིའི་སྐབས་ལ་ཡ་ཞེ་པོ་ཅིག་གི་དཀའ་ལས་བརྒྱབ་ནས་དྲིན་གྱིས་བསྐྱངས་པ་རེད། དེ་ལ་ང་ཚོ་དྲན་གྱི་མི་འདུག་བ། དེ་མ་དྲན་པ་དེ་གིས་ཨོ་ཕ་མ་སྣང་མེད་བཏང་ཡས་མི་འདུག་བ། དེ་ཡིན་དུས་ཁོ་དེ་དག་གིས་དྲིན་གྱིས་བསྐྱངས་པ་རེད། དྲན་མེད་དྲན་ཅིག་རེད་མ་གཏོགས་པའི་དོན་ལ་བཀའ་དྲིན་བསྐྱངས་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ག་རེ་ཟེར། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ད་དེ་འདྲ་བའི་དྲིན་གྱིས་བསྐྱངས་པའི་ཕ་མ་དེ་ཚོ་ག་རེ་ཟེར་ན་སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། མར་གྱུར་གྱི་སེམས་ཅན་དེ་དག་ད་ལྟ་སྐྱིད་པ་ཞིག་ཡོད་རེད་ཟེར་ན་སྐྱིད་པ་གང་ཡང་ཡོད་མ་རེད། འགྲོ་བ་རིགས་དྲུག་གི་གནས་སུ་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱིས་མནར་ནས་བསྡད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྲིད་ཞིའི་རྒུད་པས་མནར་བའི་མར་གྱུར་གྱི་འགྲོ་གི་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་གསོལ། སྡུག་བསྔལ་གྱི་མནར་ཚུལ་དེ་ཚོ་བསམ་བློ་བཏང་ནས་ད་སོ་སོའི་ངོས་ནས་སེམས་ཅན་དེ་དག་གི་ཆེད་དུ་ཕན་ཞིག་བཏགས་དགོས་འདུག་ཕན་བཏགས་པའི་ཆེད་དུ། ག་རེ་དགོས་རེད་ཟེར་ན། ད་སེམས་མཆོག་རབ་བསྐྱེད་དེ་སངས་རྒྱས་ཀྱི་གོ་འཕང་ངས་ཅིག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་སེམས་སྐྱེ་ཤོག་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད་ཞེས་འདི་གསུང་གི་འདུག་བ། ངང་ཚུལ་བསམ་པས་སེམས་མཆོག་རབ་བསྐྱེད་དེ། ད་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ། བྱང་ཆུབ་ཀྱི་སེམས་སྐྱེ་ཐབས་བྱེད་དགོས་ཡ། བྱང་ཆུབ་ཀྱི་སེམས་སྐྱེ་ཐབས་བྱེད་པ་ཙམ་དུ་མ་ཟད་པའི་དེའི་ཆེད་དུ་འབད་བརྩོན་བྱེད་དགོས་ཡ། བསམ་བློ་སྦྱང་དགོས་ཡ། དེ་འདྲའི་ཞིག་བྱེད། ད་སེམས་མཆོག་རབ་བསྐྱེད་དེ། ད་སེམས་བསྐྱེད་པ་དེ་ཧ་ལས་པའི་རླབས་ཆེན་པོ་རེད། རྩ་ཆེན་པོ་རེད། ཡིན་ན་ཡང་སེམས་བསྐྱེད་པ་དེ་གིས་སེམས་ཅན་གྱི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པ་ཡིན་བསམ་པའི་བསམ་བློ་ཞེ་པོ་ཅིག་ཡར་སྦྱངས་ནས་འདུག་བསྡད་ནས་ནི་འགྲིག་གི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ། རྒྱུ་ཚོགས་སྒྲུབ་དགོས་རེད་བ། ཕ་མ་གཅིག་གི་ངོས་ནས་སྤུ་གུ་སྡུག་བསྔལ་གྱིས་ཞེ་པོ་ཅིག་མནར་གྱི་ཡོད་པ་དེ་ལ་ཡ། ཨོ་ད་སྤུ་གུ་དེ་དཔེར་ན་ནད་ན་ཚ་ཞེ་པོ་ཅིག་མནར་གྱི་ཡོད་ན། ཨོ་ད་ངས་སྤུ་གུ་དེ་ན་ཚ་དེ་ལས་སྐྱོབ་པ་ཅིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་དང་སེམས་ཤུགས་དེ་དངོས་གནས་རྩ་ཆེན་པོ་རེད། ཡིན་ན་ཡང་སེམས་ཤུགས་དེ་ཡོད་པ་གཅིག་པོ་གིས་འགྲིག་གི་མི་འདུག་ད་སྤུ་གུ་དེ་ན་ཚ་དྲག་ཡག་གི་ཆེད་དུ་སྨན་ཁང་ཁྲིད་ཡག་དང་སྨན་བཅོས་བྱེད་ཡག་དང་སྨན་བཅོས་བྱེད་ཡག་གི་ཆེད་དུ་ད་ཅིག་དངུལ་བཏང་དགོས་ཀྱི་ཡོད་ན་ཐབས་ཤེས་བྱེད་དགོས་ཡོད། འདི་བྱེད་དགོས་ཀྱི་འདུག་བ། འདི་ནང་བཞིན་གྱི་ད་ག་རེ་བྱེད་དགོས་རེད་ཟེར་ན། སེམས་བསྐྱེད་དེ། སེམས་བསྐྱེད་པའི་རྗེས་ལ་སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས། ད་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་སྤྱོད་པ་ལ་འཇུག་དགོས་ཡ། བར་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ལ་སྒྲུབ་དགོས་ཡ། སངས་རྒྱས་གོ་འཕང་ཐོབ་ཡག་ལ་ཡ། སངས་རྒྱས་གོ་འཕང་ཐོབ་ཡག་དེ་སྨོན་ལམ་བརྒྱབ་པས་འགྲིག་གི་མ་རེད་བ། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་ད་རྒྱུ་ཚོགས་ག་རེ་བྱེད་དགོས་ཟེར། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། བརྩོན་འགྲུས་རྩོམ། བསམ་གཏན་སྒོམ། ད་ཤེས་རབ་ལ་སོགས་བསྐྱེད་པར་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱོད་པ་རྒྱ་མཚོ་སློབ་པར་བྱེད་དགོས། སྤྱོད་པ་རྒྱ་མཚོ་ཟེར་དུས་ཙམ་པ་ལ་སྤྱོད་པ་ཕྱོགས་རེ་བ་ཉུང་ཉུང་མ་ཡིན་པ། སྤྱོད་པ་མཐའ་ཡས་པ་རྒྱ་ཆེན་པོ་ཞིག་སློབ་དགོས། བསོད་ནམས་ཡིན་ནའི་བསོད་ནམས་རྒྱ་ཆེན་པོ་བསགས་ཡ། རེད་བ། ཚོགས་ཟེར་བ་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་ཡིན་ན་རྒྱ་ཆེན་པོ་བསགས་ཡ། ཡེ་ཤེས་ཀྱི་ཚོགས་ཡིན་ན་ཡང་ད་ཤེས་རབ་ལ་སོགས་པ་རྒྱ་ཆེན་པོ་སྒོམ་ཡ་དེ་གསུང་གི་ཡོད་པ་རེད། སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས་ཟེར་ནས་སོ་སོ་ཡིན་ནའི་བསམ་བློ་བཏང་། འདི་འདྲ་ཅིག་ཡང་དག་པ་ཡོང་བ་ཅིག་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་བྱིན་གྱིས་རློབས་རོགས་གནང་ཟེར་ནས་གསོལ་བ་བཏབ་དགོས་ཀྱི་ཡོད་པ་རེད། སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས། དེ་བཞིན་ད་དེ་གི་སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས་ཟེར་ན་སྤྱོད་པ་དེའི་ནང་ལོགས་ལ་ཡང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་དེ་འདྲ་ཡོད་པ་རེད། དེ་བཞིན་ད་དེའི་རྗེས་ལ་ཡང་མཁས་པ་དང་བསམ། ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ཟེར་ན་ང་ཚོ་སྤྱིར་བཏང་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙམ་པ་དྲུག་ཡོད་པ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན་ཟེར། དེ་ནས་ཕར་ཕྱིན་ཐ་མ་གཉིས་ཟེར་དུས་བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་ཟེར་ནས། ད་དེ་ང་ཚོ་ལམ་རིམ་ཡིན་ནའི་འདྲ་གཞུང་མང་པོ་ཞིག་ནང་ལོགས་ལྷག་པར་དུ་རྗེ་རིན་པོ་ཆེའི་ལམ་རིམ་དེ་ཚོའི་ནང་ལོགས་ལ་ཡང་ཕར་ཕྱིན་ཐ་མ་གཉིས་དེ་བསམ་གཏན་གྱིས་བསྡུས་པའི་ཞི་གནས་དེ་དང་ལྷག་མཐོང་གིས་བསྡུས་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་དང་། ད་ག་ནང་བཞིན་གྱི་གོ་བ་ཆགས་ཡས་ནས་འགྲོ་རྒྱུད་ལ་སྐྱེ་ཡ་དམིགས་བསལ་གྱི་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་དམིགས་བསལ་གྱི་ཟུར་དུ་བཏོན་ནས་སྤྱོད་པ་ཕྱི་མ་གཉིས་ལ་སློབ་ཚུལ་བྱས་ནས་རྩལ་དུ་བཏོན་ནས་གསུང་གི་ཡོད་པ་རེད། དེ་གསུངས་པ་ནང་བཞིན་གྱི་ད་ལྟའི་འདིའི་སྐབས་ལ་ཡིན་ན་ཡང་། སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས། སྤྱོད་པ་སྤྱི་ལ་བསླབ་ཡ་གསུངས་པ་ཙམ་དུ་མ་ཟད་པའི་སྤྱོད་པ་ཐ་མ་གཉིས་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་འདི་དམིགས་སུ་བཀར་ནས་གསུང་གི་འདུག་བ། རབ་དང་གཡོ་མེད་མཉམ་བཞག་མེ་ལོང་ངོས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་པོ། རབ་དང་གཡོ་མེད་མཉམ་བཞག་མེ་ལོང་ངོས། རབ་ཏུ་དྭངས་པའི་མཉམ་བཞག་གི་མེ་ལོང་། ད་བསམ་གཏན་གྱིས་བསྡུས་པའི་ཞི་གནས་འདྲ་བོ་དེ་གསུངས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་འབུམ། འགོག་མེད་བཀྲ་བའི་ཞི་ལ་སོགས། དེ་འདྲ་བའི་མཉམ་བཞག་ཞི་གནས་དེ་ཡི་ངོ་ལ་ཡང་། མཐའ་བྲལ་མཐའ་དང་བྲལ་བའི་གདོད་ནས་སྟོང་པའི་ངོ་མཚར་འབུམ། སྟོང་པ་ཉིད་ཀྱི་ངོ་མཚར་འབུམ་དེ་འགོག་པ་མེད་པར་བཀྲ་བའི་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཡང་དག་པར་ཤེས་ཐུབ་པའི་ཞི་ལྷག་ཟུང་འབྲེལ་གྱི་རེད་བ། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། དེ་འདྲ་བའི་ད་ཕར་ཕྱིན་ཐ་མ། བསམ་གཏན་གྱིས་བསྡུས་པའི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་དེ་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བསྡུས་པའི་ལྷག་མཐོང་དེ་གཉིས་པོ། དེ་ལ་སློབ་ཚུལ་གསུངས་པ་ཙམ་དུ་མ་ཟད་པའི་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ནས་དེ་གསུངས་པ་བྱས། ད་དེ་གི་དེ་ཡན་གྱི་རྒྱུ་ཕ་རོལ་ཏུ་ཕྱིན་པ་ལ་ལམ་སྦྱང་ཚུལ་དེ་གསུངས་པ་བྱས། ཕར་ཕྱིན་རྒྱུ་ཕ་རོལ་ཏུ་ཕྱིན་པའི་སྐོར་དེ་བྱས། ད་དེའི་རྗེས་ལ། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དེ་ནས་མར་གསང་སྔགས་རྡོ་རྗེ་ཐེག་པ་ལ་སློབ་ཚུལ་དེ་གསུངས་པ་ཡོད་པ་རེད། རེད་བ། ད་སྔགས་ཡག་པོ་ཅིག་ཡོང་ཡ་ལ་ཡ། སྔགས་ཀྱི་ཉམས་ལེན་ཡག་པོ་ཅིག་ཡོང་ཡ་ལ་ཡ། གཞི་རྩ་རེད་དེ་ག་རེ་ཟེར་ན། རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་དེ་ལ་ཡ་གོ་བ་ཡག་པོ་ཅིག་ཆགས་ཡ་དང་། དེ་ལ་ཡ་ཉམས་ལེན་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་ཁང་པ་མཐོ་པོ་ཞེ་པོ་ཅིག་བརྒྱབ་པ་ལ་ཡ། ཁང་པའི་རྩིག་གདན་དེ་གལ་ཆེན་པོ་རེད་བ། ཁང་པའི་རྩིག་གདན་དེ་ནང་བཞིན་གྱི་སྔགས་ཟབ་པོ་ཞེ་པོ་ཅིག་དང་། དེ་འདྲས་ཀྱི་རྒྱ་ཆེན་པོ་ཅིག་སློབ་སྦྱོང་ཉམས་ལེན་བྱེད་པ་ལ་ཡ་གཞི་རྩ་དེ་རྒྱུ་ཕ་རོལ་ཏུ་ཕྱིན་པ་རེད་བ། སྐྱེས་བུ་གསུམ་པའི་ཉམས་ལེན་དང་། ལྷག་པར་དུ་ཨ་ནི་བྱང་ཆུབ་ཀྱི་སེམས་དང་། ཡང་དག་པའི་ལྟ་བ་ཟེར་དེ་ཚོ་ལ་གོ་བ་ཅིག་ཆགས་པ་ཅིག་དང་། ཉམས་ལེན་བྱེད་ཤེས་པ་ཅིག་དང་། རེད་བ། སེམས་ནང་ལོགས་ལ་ཡ་དེ་ཚོ་ལ་ཡ་ཡིད་འཁུལ་བ་ཅིག་དགོས་ཀྱི་ཡོད་པ་རེད། འདི་འདྲས་ཅིག་གི་རྗེས་ལ་ཡ། རྗེ་རིན་པོ་ཆེ་གིས་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་འཆང་། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་མྱུར་དུ་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན་གྱི་ཐུན་མོང་གི་ལམ་སྦྱངས་སྣོད་དུ་ཡག་པོ་ཞིག་གྱུར་སོང་ན། དེ་ནས་སྔགས་ལ་འཇུག་ཡ་དེ་ད་དཔེ་ཟབ་པ་ཅིག་དང་ཡག་པོ་ཞིག་ཡོང་གི་ཡོད་པ་རེད། དེ་ནང་བཞིན་གྱི་ད་ད་ལྟ་ རྒྱུ་ཕ་རོལ་ཏུ་ཕྱིན་པའི་ཐུན་མོང་ལམ་སྦྱང་གི་སྐོར་དུ་གསུངས་པའི་རྗེས་ལ་ཡང་ད་སྔགས་ལ་འཇུག་ཚུལ་དེ་གསུངས་པ་བྱས། ད་དེའི་རྗེས་ལ་ཡང་མཚན་ལྡན་རྡོ་རྗེ་སེམས་དཔའི་བཤེས་གཉེན་གྱི་དྲིན་ལས་ཕྱིས་སུ་སྔགས་ཀྱི་སྒོར་ཞུགས་ནས་བྱས་ནས། སྔགས་ལ་ཡང་ཉམས་ལེན་བྱེད་པ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྔགས་ལ་འཇུག་སྒོ་དེ་དབང་ཡིན་པ་རེད། སོ་སོའི་དབང་དང་འདི་འདྲ་ཅིག་མ་ཐོབ་ནས་བསྐྱེད་རྫོགས་ཀྱི་ལམ་ཡིན་ནའི་འདྲ། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་གྱི་ལམ་ཡིན་ནའི་འདྲ། ཉམས་ལེན་བྱེད་ཆོག་གི་ཡོད་མ་རེད་ལ། བྱས་པ་ཡིན་ན་ཡང་ཉམས་རྟོགས་སྐྱེ་གི་ཡོད་མ་རེད། དེ་ཡིན་དུས་སྔགས་ལ་འཇུག་སྒོ་དབང་རེད། དབང་ཅིག་ཞུས་པ་ལ་ཡང་མཚན་ལྡན་གྱི་རེད་བ། འདི་ནང་གསུངས་པ་ནང་བཞིན་གྱི་མཚན་ལྡན་རྡོ་རྗེ་འཛིན་པའི་དགེ་བའི་བཤེས་གཉེན་འདི་འདྲ་ཅིག་གི་དྲུང་ནས་དབང་མ་ཞུས་པ་ལ་ཡང་འགྲོ་ས་ཡོད་མ་རེད། དེ་ཡིན་དུས་སྔགས་ལ་འཇུག་སྒོ་དབང་རེད་ལ། དབང་འདི་རེད་བ། རང་གི་དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་ད་རྡོ་རྗེ་འཛིན་པའི་མགོན་ཅིག་ལ་བརྟེན་ནས་དབང་ཞུ་དགོས་ཀྱི་ཡོད་རེད། རེད་བ། དབང་ཞུས། རྡོ་རྗེ་འཛིན་པའི་དྲུང་དུ་དབང་ཞུས། དབང་ཞུས་པའི་སྐབས་ཀྱི་དབང་དུས་ཀྱི་ཁས་བླངས་པའི་དམ་ཚིག་དེ་ཚོ་ཡག་པོ་ཅིག་བསྲུངས་ནས། དེ་གཞི་ལ་བཞག་པའི་ཐོག་ནས་ཉམས་ལེན་ཅིག་བྱས་པ་ཡིན་ན། དེ་ནས་བསམ་ན་རྒྱུད་ལ་སྐྱེ་གི་རེད། སྒོམ་ན་ར་བསམ་ན་དོན་གོ་གི་རེད། སྒོམ་ན་རྒྱུད་ལ་སྐྱེ་གི་རེད། ཉམས་རྟོགས་གོང་ནས་གོང་དུ་འཕེལ་གི་རེད། དེ་འདྲ་ཞིག་ཡོང་གི་རེད། དེ་ནི་ཡིན་དུས་མཚན་ལྡན་རྡོ་རྗེ་སེམས་དཔའི་བཤེས་གཉེན་གྱིས་དེའི་བཀའ་དྲིན་ལ་བརྟེན་ནས་རེད་བ། ཆེས་ཟབ་པའི་སྔགས་ཀྱི་སྒོར་ཞུགས་ནས། སྔགས་ཀྱི་སྒོར་ཞུགས་པ་དེ་དབང་ཞུས། སྔགས་ཀྱི་སྒོར་ཞུགས་ནས་དབང་ཞུས་པ་འགྲིག་གི་ཡོད་མ་རེད། དབང་ཞུས། ད་ང་དཔེ་དུས་འཁོར་དབང་ཆེན་ཐོབ་སོང་། གསང་བདེ་འཇིགས་གསུམ་དབང་ཐོབ་སོང་། རྣལ་འབྱོར་མའི་དབང་ཐོབ་སོང་། ཕུར་པའི་དབང་ཐོབ་སོང་། ཀྱེ་རྡོར་དབང་ཐོབ་སོང་། ད་ཡིན་ན་གང་མིན་ཟེར་ཡིན་སྐྱིད་ཉལ་བརྒྱབ་ན་འགྲིག་གི་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ན་དབང་དུས་སུ་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཚོ་ཡག་པོ་སྲུང་དགོས་ཀྱི་ཡོད་རེད། སྔགས་ཀྱི་སྐབས་ཆ་བཞག་ནས་རིགས་ལྔ་སོ་སོའི་དམ་ཚིག་19་དང་རིགས་ལྔ་སྤྱི་ཡི་དམ་ཚིག་14་ལ་སོགས་པ་དེ་ཚོ་ཡག་པོ་སྲུང་དགོས་ཀྱི་ཡོད་རེད། རེད་བ། དངོས་གྲུབ་རྩ་བ་དམ་ཚིག་སྡོམ་པ་ན་ཚུལ་བཞིན་སྲུང་བར་ནུས་པར་བྱིན་གྱིས་རློབས། དེ་འདྲ་བའི་ཚུལ་བཞིན་དུ་སྲུང་བ་དེ་སོ་སོ་ཡང་འབད་བརྩོན་བྱེད་དགོས་ལ། དེ་དག་ཚུལ་བཞིན་དུ་སྲུང་ཐུབ་པ་ཅིག་ཡོང་བ་ཅིག་བྱིན་གྱིས་བརླབ་རོགས་བྱེད་ཟེར་ན། བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་རེད་བ། བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་གསོལ་བ་འདེབས་ཡག་དེ་རེད། བྱིན་རླབས་ཞུ་ཡག་དེ་ཆགས་ཀྱི་ཡོད་རེད། དེ་རྗེས་ད་དེའི་རྗེས་ལ་ཡང་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་ནས་ཀྱི་ཀུན་བྱེད་ལས་རླུང་རྒྱུ་བ་རབ་བྱས་ནས་སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ་ཚད་དེ་མངོན་དུ་གྱུར་པར་བྱིན་གྱིས་རློབས་ཟེར་ནས། ད་དབང་དུས་དབང་ཞུས། དབང་དུས་སུ་ཁས་བླངས་པ་དམ་ཚིག་དེ་ཚོ་སྡོམ་པ་ཡང་དག་པར་ཚུལ་བཞིན་དུ་བསྲུངས་ནས། དེ་ལ་བརྟེན་ནས་སྔགས་ཀྱི་ཉམས་ལེན་གྱི་གཞི་རྩ་འདྲ་བོ་ཞིག་བསྐྱེད་རྫོགས་ཀྱི་ལམ་ཉམས་ལེན་ལ་སོགས་པ་དེ་ཚོ་གི་གཞི་རྩ་འདྲ་བོ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་གཞི་རྩ་ཡོད་པའི་ཐོག་ནས་ད་ག་རེ་བྱེད་དགོས་རེད་བྱས་པ་ཡིན་ན། བསྐྱེད་རྫོགས་ཀྱི་ལམ་ཉམས་ལེན་ལ་སོགས་པ་སྔགས་ཀྱི་སྐབས་ལ་བསྐྱེད་རིམ་དང་རྫོགས་རིམ་ཟེར་ཞིག་འདུག་བ། ད་དེ་ཚོའི་སྐབས་ཀྱི་སྤྱིར་བཏང་ད་ལྟ་འདི་སྔགས་བླ་མེད་དང་འབྲེལ་བ་རེད་ཚུལ་ཆགས་ཡོང་གི་འདུག་བ། ད་བྱ་རྒྱུད་རྐྱང་པ་བྱས་པ་ཡིན་ན་སྤྱིར་བཏང་ང་ཚོ་སྤྱན་རས་གཟིགས་ཀྱི་ཉམས་ལེན་དེ་ཚོ་གཙོ་བོ་གཅིག་དེ་བྱ་རྒྱུད་དང་འབྲེལ་བ་ཡོང་གི་རེད་ལ། བླ་མེད་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱས་ཡོད་རེད། ད་ལྟ་འདིའི་སྐབས་ལ་བླ་མེད་དང་འབྲེལ་བའི་ཉམས་ལེན་བྱས་དེ་གསུང་གི་ཡོད་པ་ཡིན་དུས། དེ་ཡིན་དུས་ད་བསྐྱེད་རྫོགས་ཀྱི་ལམ་གྱི་ཉམས་ལེན་ལ་བརྟེན་ནས། མྱུར་བ་མྱུར་དུ་སྐུ་ཐུགས་ཟུང་དུ་འཇུག་པའི་བདེ་ཆེན་གྱི་ཕྱག་རྒྱ་རབ་བྱུང་ན། ཚེ་འདི་ལ་ཡང་མངོན་དུ་གྱུར་བ། མདོར་བསྡུ་བ་ཡིན་ན་ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་། སྐུ་ཐུགས་ཟུང་དུ་འཇུག་པའི་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཐོབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། འདི་མ་བྱུང་བ་ཡིན་ན་ཡང་ཨ་ནི་ཕྱི་མ་བར་དོའི་རྟེན། འདི་མ་བྱུང་བ་ཡིན་ན་ཡང་ད་སྐྱེ་བ་8་དང་16་ལ་སོགས་པ་དང་འདི་འདྲའི་གི་རྟེན་ལ་མྱུར་བ་མྱུར་དུ་ཐོབ་ཡ་ཅིག་དགོས་ཀྱི་ཡོད་པ་རེད། འདི་འདྲ་ཅིག་རེ་བ་རྒྱག་དགོས་ཀྱི་ཡོད་པ་རེད། འདི་འདྲ་ཅིག་ཡོང་ཡ་ལ་ཡང་ག་རེ་ཟེར་ན། ད་སོ་སོའི་ངོས་ནས་བསྐྱེད་རིམ་དང་རྫོགས་རིམ་གྱི་ལམ་ཉམས་ལེན་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་འདིའི་ནང་ལོགས་ལ་ཡང་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་ནས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ད་གཙོ་བོ་སྔགས་བླ་མེད་དེའི་ནང་ནས་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ནང་ནས་ད་གཙོ་བོ་བདེ་སྟོང་གི་ཡེ་ཤེས་ཟེར་ཡ་དང་འདི་ཚོ་གཙོ་བོ་རྫོགས་རིམ་གྱི་ཉམས་ལེན་ཐོབ་པའི་སྐབས་ཀྱི་གསུང་གི་ཡོད་རེད་བ། དེ་ཡིན་དུས་བདེ་བ་དང་སྟོང་པའི་ཡེ་ཤེས་ཀྱི་མཚོན་དོན་གྱིས། ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། ང་ཚོ་ཕར་ཕྱིན་ཐེག་པ་སྔགས་མ་ཡིན་པ་བྱས་མདོ་ཕྱོགས་རྐྱང་པའི་དབང་དུ་བྱས་པ་ཡིན་ན། ད་ག་རེ་རེད་ཟེར་ན། ཉོན་མོངས་སྤང་དགོས་རེད། ཤེས་སྒྲིབ་སྤང་དགོས་རེད་གསུངས་བསྡད་ཡ་དེ་གཙོ་བོ་ཤེས་པ། སྔགས་གཞི་བཞག་བྱས་པ་ཡིན་ན་མདོ་ཕྱོགས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ཤེས་པ་རགས་པ་ཆགས་ཡོད་རེད། ཤེས་པ་རགས་པ་གཅིག་གི་ཐོག་ནས། ཤེས་པ་རགས་པ་གཅིག་གི་སྟེང་ནས་ཉོན་མོངས་སྤང་ཐབས། ཤེས་སྒྲིབ་སྤང་ཐབས། དེ་འདྲས་ཅིག་ཆགས་ཡོད་རེད། དེ་འདྲས་ཅིག་ཡིན་པ་ཡིན་དུས་མདོ་རྐྱང་པ་གིས་སངས་རྒྱས་ཐུབ་ཀྱི་མེད་གསུངས་ཡོད་རེད། ག་རེ་ཟེར་ན་ང་ཚོ་ཉོན་མོངས་སྤངས་པ། ཤེས་སྒྲིབ་སྤངས་པ། རེད་བ། སྒྲིབ་གཉིས་སྤངས་པ་ལ་གཙོ་བོ་ཚེ་སྔ་མ་ནས་འདིར་ཡོང་ཡ། འདི་ནས་སངས་རྒྱས་ཀྱི་བར་དུ་འགྲོ་མཁན་གྱི་ཧ་ཅང་གི་ཕྲ་བའི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་ནའི་འདྲ། རེད་བ། ད་ད་ནང་བཞིན་གྱི་པའི་སྔ་འགྱུར་རྙིང་མ་དང་དེ་ཚོ་རིག་པ་ཀུན་ཏུ་བཟང་པོ་དང་དེ་འདྲའི་ཐ་སྙད་མང་པོ་ཡོད་རེད་བ། ད་གང་བྱས། ཤེས་པ་ཕྲ་མོ་དེ་ཡི་སྟེང་ནས་ཉོན་མོངས་སྤང་ཐུབ་པ། ཤེས་སྒྲིབ་སྤང་ཐུབ་པ། ཤེས་པ་ཕྲ་མོ་དེ་ལམ་གྱི་ངོ་བོར་འཁྱེར་ཐུབ་ནས། ཤེས་པ་ཕྲ་མོ་ངོས་བཟུང་། ངོས་བཟུང་ནས་ལམ་གྱི་ངོ་བོར་འཁྱེར། དེ་ཡི་སྟེང་ནས་སྒྲིབ་གཉིས་སྤང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཞིག་མ་བྱུང་བ་ཡིན་ན། ཨ་ནི་པའི་སངས་རྒྱས་དཀའ་ལས་ཁག་པོ་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་མདོ་རྐྱང་པ་གིས་སངས་རྒྱས་ཁག་པོ་ཆགས་ཀྱི་ཡོད་རེད། མདོ་རྐྱང་པ་ལ་བརྟེན་ནས། དེ་ཙམ་དུ་མ་ཟད་པའི། མདོ་ཕྱོགས་ཀྱི་སྐབས་ལ་ཡང་ཤེས་པ་ཕྲ་མོ་ག་ས་ཤེས་པ་དེ་ཡི་སྟེང་ནས་སྐྱོན་སྤང་ཡག་ཅེས་གསུང་གི་ཡོད་རེད། ཤེས་པ་དེ་ཡུལ་ལ་གཡོ་བར་བྱེད་མཁན་ཤེས་པ་དེ་དང་མཉམ་དུ་ཡོད་པའི་རླུང་ཞིག་ཡོད་རེད་བ། རླུང་དེ་ཡི་སྟེང་ནས་ད་སྐྱོན་སྤང་ཡག་དང་དེ་འདྲ་གསུང་གི་ཡོད་མ་རེད། ད་སྔགས་ཀྱི་སྐབས་ལ་དེའི་ནང་ནས་སྔགས་བླ་མེད་ལ་སོགས་པའི་སྐབས་ལ་ཡ་ག་རེ་ཟེར་ན། ཤེས་པ་ཕར་ཉོན་མོངས་པའི་ཕྱོགས་ལ་འགྲོ་ཡག་དང་ཤེས་པ་དེ་ཅིག་སྡུག་པའི་ཕྱོགས་ལ་འགྲོ་ཡག་གི་རྐྱེན་དེ་ཤེས་པ་དེ་དང་མཉམ་དུ་ཡོད་པའི་རླུང་དེ་གིས་བྱེད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། སྔགས་ཀྱི་སྐབས་ལ་ཡ་སྤྱིར་ཤེས་པ་ཤིན་ཏུ་ཕྲ་བའི་སེམས་ལ་སོགས་པ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་སོགས་པ་ཤེས་པ་ཕྲ་མོ་འདི་ངོས་བཟུང་ཡག་གི་ཐབས་ལམ་སྔགས་ཀྱི་སྐབས་ལ་རྩལ་དུ་འདོན་ནས་གསུངས། དེ་ཙམ་དུ་མ་ཟད་པའི་ཤེས་པ་ཕྲ་མོ་དེ་ཡི་བཞོན་པར་གྱུར་པའི་རླུང་ཕྲ་མོ་དེ་ཕར་ངོས་ཟིན་ཐབས་དང་བེད་སྤྱོད་བྱེད་སྟངས་གསུངས་ནས་དེ་ཡི་སྟེང་ནས་ཨ་ནི་ཕར་ཉོན་མོངས་ཤེས་པ་རླུང་དེ་གི་ཐོག་ནས་ཨ་ནི་བཀག་རླུང་དེ་བེད་སྤྱོད་བྱས་ནས་ལས་སུ་རུང་བའི་ཐོག་ནས་ཉོན་མོངས་སྐྱེ་ཡག་བཀག་ཡག་སྐྱོན་སྐྱེ་ཡག་བཀག་ཐབས་བྱས་ནས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མྱུར་བ་ཉིད་དུ་སངས་རྒྱས་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་འདི་ན་གསུངས་པ་ནང་བཞིན་གྱི་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་ནུས་ཀྱི་བདེ་སྟོང་གི་ཡེ་ཤེས་དེ་གི་བདེ་སྟོང་ཡེ་ཤེས་དེ་གི་སྟོབས་ལ་བརྟེན་ནས་བདེ་སྟོང་ཡེ་ཤེས་དེ་མཚོན་བྱེད་ལ་དཔེ་བཞག་ནས། ད་མཚོན་ཆ་དེ་གི་གྲི་འདྲ་བོ་ཅིག་གི་ཆ་བཞག་པ་ཡིན་ན་གྲི་དེ་འཁྱེར་ནས་ཨ་ནི་ཕར་ཚུར་བཅད་ཡག་རེད་བ། ག་རེ་ཡིན་ནའི་ཤིང་ཡིན་ནའི་ག་རེ་ཡིན་ནའི་བཅད་ཐུབ་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་མཚོན་བྱ་ལ་བཞག་ནས་འདི་གི་ག་རེ་ཟེར་ན་ཀུན་རྟོག་ལེ་ལོར་འགྱུར་བ་རབ་བྱེད་དེ་ང་རང་ཚོ་གི་བསམ་བློ་དེ་ཚོ་ཕར་གཡོ་བར་བྱེད་མཁན་གྱི་དེ་ཡང་བྱ་བ་ངན་པ་དང་དེ་འདྲ་ཅིག་ལ་ཕར་གཡོ་བར་བྱེད་མཁན་གྱི་རླུང་དེ་འགྱུར་བ་དེ་བཅད་ནས་རླུང་དེ་ཕར་ལས་སུ་རུང་བ་བྱས་ནས། དེ་ལ་བརྟེན་ནས་སྐུ་ཐུགས་ཟུང་དུ་འཇུག་པའི་བདེ་ཆེན་གྱི་ཕྱག་རྒྱ་སྐུ་ཐུགས་ཟུང་དུ་འཇུག་པའི་རྒྱལ་བའི་རྡོ་རྗེ་འཆང་གོ་འཕང་ནི་ཚེ་འདིར་མངོན་དུ་གྱུར་པར་བྱིན་གྱིས་རློབས་ཟེར་ནས་ཚེ་འདི་ལ་ཡང་ཡོང་བ་ཅིག་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ད་འདི་ཡིན་པ་རེད། ད་འདི་ད་ལྟ་ཤོ་ལོ་ཀ་གཉིས་པ་འདི་ཐ་མ་གཉིས་དེ་གི་སྔགས་ཉམས་ལེན་བྱེད་ཚུལ་འདི་གསུངས་པ་བྱས། འོ་ཡ། ཞེས་མདོ་སྔགས་ཀྱི་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་། མདོ་སྔགས་ཀྱི་མདོ་ཕྱོགས་ཀྱི་ལམ་ཉམས་ལེན། སྔགས་ཕྱོགས་ཀྱི་ལམ་ཉམས་ལེན་རྒྱུད་ལ་སྐྱེ་བའི་གསོལ་འདེབས། གསོལ་བ་བཏབ། གསོལ་བ་བཏབ་པ་ཙམ་དུ་མ་ཟད་པའི་བཤགས་སྒོམ་བྱེད་ཐབས། ད་བཤགས་སྒོམ་བྱེད། རེད་བ། བཤགས་སྒོམ་བྱེད་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་ད་དུ་ཡིད་ཤར་བྱེད་ཡ་རེད་བསམ་བློ་བཏང་ནས། དལ་འབྱོར་དོན་ཆེ་གསུངས་པ་ནང་བཞིན་གྱི་གལ་ཆེན་པོ་ཡིན་པ་བསམ་བློ་བཏང་། འཆི་བ་མི་རྟག་པ་དེ་གསུངས་པ་ནང་བཞིན་དངོས་གནས་འཆི་བ་མི་རྟག་པ་ཡིན་ཚུལ་དེ་བསམ་བློ་བཏང་། སྐྱབས་སུ་འགྲོ་དགོས་ཡ་གལ་ཆེན་པོ་རེད་གསུངས་པ་ནང་བཞིན་གྱི་སྐྱབས་སུ་འགྲོ་དགོས་ཚུལ་གལ་ཆེ་ཚུལ་དེ་ཚོ་བཤགས་སྒོམ་བྱེད་དགོངས་པ་བཞེས། ཨ་ནི་ལས་འབྲས་དེ་ཚོ་དགོངས་པ་བཞེས། ད་ག་ནང་བཞིན་གྱི་སྐྱེས་བུ་འབྲིང་གི་སྐབས་ལ་ཡ་འཁོར་བའི་ཕུན་ཚོགས་ཟེར་དེ་ཚོ་རྟག་པ་བརྟན་པོ་ཡོད་མ་རེད་གསུངས་པ་དེ་ཚོ་དངོས་གནས་ཀྱི་བསམ་བློའི་ནང་ལོགས་ལ་རྟག་པ་བརྟན་པོ་མེད་ཚུལ་དེ་ཚོ་དགོངས་པ་བཞེས། རེད་བ། འདུག་ཟེར། ད་དེའི་རྗེས་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད་དགོས་ཡ་གི་དེ་ཚོའི་ཐོག་ལ་དགོངས་པ་བཞེས་ནས། འདུག་ཟེར། ད་བཤགས་སྒོམ་བྱས་བཤགས་སྒོམ་བྱས་ཡིད་བཤགས་བྱས་ཡིད་བཤགས་བྱས་ནས་ཨ་ནི་བསམ་བློའི་ནང་ལོགས་ལ་ག་ལེ་ག་ལེ་ག་ལེ་བསམ་བློ་ཡིད་བཤགས་བྱས་ནས་ཨ་ནི་བསམ་བློའི་ནང་ལོགས་ལ་ཡང་ཚོར་བ་ཞིག་སླེབས་ཀྱི་རེད། ད་ལྟ་ང་ཚོ་མང་པོ་ཅིག་གསུང་ཆོས་ཞུས་ཡོད་རེད། དཔེ་ཆ་མང་པོ་མཇལ་ཡོད་རེད། ཡིན་ན་ཡང་ཞེ་དྲག་ཚོར་བ་སླེབས་ཀྱི་མི་འདུག་སྣང་མེད་ཤོར་འགྲོ་གི་འདུག་དེ་སྣང་མེད་ཤོར་ཡ་དེ་དེའི་ཕྱོགས་ལ་བསམ་བློ་ཞེ་དྲག་མ་བཏང་བ་བྱས། གོམས་འདྲིས་ཞེ་དྲག་མེད་ཙང་སྣང་མེད་ཤོར་འགྲོ་གི་ཡོད་རེད། དེ་ཡིན་དུས་ད་འདུག་སེ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ཡིད་བཤགས་བྱས་བཤགས་སྒོམ་བྱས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 ་ནས་བསམ་བློའི་ནང་ལོགས་ལ་ཡ་ཨ་ནི་དེ་ཚོའི་ཐོག་ལ་བསམ་བློ་བཏང་ཡ་དེ་ནུས་པ་ཆེ་རུ་ཆེ་རུ་ཆེ་རུ་ཡོང་གི་རེད། དེ་ཡིན་དུས་ཨ་ནི་དལ་འབྱོར་དོན་ཆེན་བསམ་བློ་བཏང་པ་ཙམ་གྱིས་ཨོ་བསམ་བསམ་གྱི་ཚོར་བ་སླེབས་ཀྱི་རེད། དངོས་གནས་ད་ང་དལ་འབྱོར་གྱི་ལུས་རྟེན་འདི་རྩ་ཆེན་པོ་རེད་བསམ་པའི་ཐོག་ནས་ཚོར་བ་ཞིག་སླེབས་ཀྱི་རེད། པའི་སེམས་ལ་དམིགས་བསལ་གྱི་ད་ག་ལབ་རེད་ཚོར་སྣང་ཅིག་དང་སླེབས་ཀྱི་རེད། དེ་སླེབས་ཡིན་དུས་ཙམ་པ་ལ་ཡ་ད་དལ་འབྱོར་དེ་འཕྲོ་བརླག་མ་འགྲོ་ཡ་ལ་ཁོ་ཡོང་གི་རེད། དེ་མ་གཏོགས་པའི་ང་ཚོ་འདུག་སྣང་མེད་ཤོར་འགྲོ་གི་རེད་བ། ང་ཚོ་དེ་ལམ་རིམ་དང་གཞུང་མང་པོའི་ནང་གསུང་གི་ཡོད་རེད། ང་ཚོ་ད་ལྟ་དངུལ་ཀྲམ་ཁ་ཤས་ཤིག་ད་སྔོན་མ་ཡིན་ན་བོད་ལ་ཀྲམ་ཀ་ཟེར་གི་རེད་བ། ཀྲམ་ཀ་ད་དེ་རིང་ཁ་སང་ཌོ་ལར་འདི་རེད། དངུལ་ཀྲམ་ཁ་ཤས་ཅིག་བརླག་སོང་ན་དཔེ་བསགས་སོང་། ད་ངའི་དངུལ་ཀྲམ་ཁ་ཤས་ཅིག་བརླག་སོང་། ད་དཔེ་ཞེ་པོ་ཅིག་སེམས་ནང་སྐྱེ་ཕངས་སེམས་ཞེ་པོ་སྐྱེ་གི་རེད། ད་ཌོ་ལར་བརྒྱ་ཕྲག་ཁ་ཤས་ཅིག་དང་སྟོང་ཕྲག་ཁ་ཤས་ཤིག་བརླག་ན་ད་དཔེ་ཞེ་པོ་དེ་བྱེད་ཀྱི་རེད་བ་ད། ཡིན་ན་ཡང་ང་ཚོ་དལ་འབྱོར་གྱི་དུས་ཚོད་རྩ་ཆེན་པོ་དེ། གོ་སྐབས་རྩ་ཆེན་པོ་དེ་ཆུད་ཟོས་སུ་འགྲོ་ཡ། བརླག་འགྲོ་ཡ་དེ་ལ་ཕངས་སེམས་སྐྱེ་གི་མི་འདུག་ཨ། དེ་དཔེ་མི་སྲིད་ཀྱི་འགྲིག་གི་ཡོད་མ་རེད་ཅེས་གསུངས་པ་རེད། འོ་ཡ་ད་འདི་འདྲ་ཡིན་པ་རེད། ད་དུས་སུ་བཤགས་སྒོམ་བྱས། ད་བཤགས་སྒོམ་བྱས་མཐར་བླ་མ་སྙིང་ཞུགས་དང་བྲལ་བའི་ཡིག་དྲུག་བཟླས་པ་བྱ་དགོས་རེད། ད་བླ་མ་སྙིང་ཞུགས་བྱ་དགོས་རེད། ད་གིན་བླ་མ་སྙིང་ཞུགས་བྱ་དགོས་རེད་ཟེར། བླ་མ་སྙིང་ལ་ཞུགས་ཡ་དེ་ག་གི་རེད་ཟེར་ན་མདུན་དུ། བོད་ལ་འཕགས་པ་སྤྱན་རས་གཟིགས་ཡིན་པ། རྣམ་པ་རྒྱལ་བ་རིན་པོ་ཆེ་ཡིན་པ། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་ཡང་ཡེ་ཤེས་དམ་ཚིག་སེམས་དཔའ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཕྱག་བཞི་པ། སྤྱན་རས་གཟིགས་ཀྱི་ཕྱག་བཞི་པ་དེ་གི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་ཧྲཱིཿ་ཅིག་གསལ་བཏབ་ཡོད་རེད་བ། ཧྲཱིཿ་ཅིག་གསལ་བཏབ། དེ་འདྲ་བའི་བླ་མ་སེམས་དཔའ་སུམ་བརྩེགས་གསལ་བཏབ་པ་དེ་ལ་ཡང་ཡན་ལག་བདུན་དང་མཎྜལ་དང་བཅས་པའི་ཐོག་ནས་བསགས་སྦྱང་བྱས་འདུག་བྱས། ད་དེའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེའི་མཚན་སྔགས་དང་གསོལ་བ་བཏབ། ཨ་ནི་ལམ་གཅིག་ལ་བཤགས་སྒོམ་བྱས། ད་བཤགས་སྡོམ་བྱས་པའི་རྗེས་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན། འདི་ནང་ལ་གསུངས་པ་ནང་བཞིན་གྱི་བླ་མ་སྙིང་ཞུགས་ཟེར་ནས། ད་བླ་མ་སྙིང་ལ་ཞུགས་ཡ་དེ་མདུན་དུ་གསལ་བཏབ་པ་བླ་མ་སེམས་དཔའ་སུམ་བརྩེགས་འདི། འོ། སྙིང་ལ་ཞུགས་རེད། སྙིང་ལ་ཞུགས་མཁན་སུའི་སྙིང་ལ་ཞུགས་པ་ཟེར་ན་སོ་སོའི། རེད་བ། ཚོགས་ཞིང་སྒོམ་མཁན་གྱི་སོ་སོ་རང་ཉིད་ཀྱི་སྙིང་ལ་མར་སྙིང་ཞུགས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྙིང་ཞུགས་དང་འབྲེལ་བའི་ད་སྙིང་ཞུགས་བྱས་ནས་དེའི་རྗེས་ལ་ཡང་མ་ཎི་བགྲང་ཡ་ཞེས་གསུང་གི་འདུག་བ། དེ་ཡིན་དུས་ད་སྙིང་ཞུགས་བྱེད་སྟངས་དེ་འདི་ནས་མར་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚོགས་ཞིང་གི་ནས་སྤྱན་དྲངས་ནས་ཚོགས་ཞིང་གི་རང་ལ་ཡང་སྙིང་ཞུགས་བྱས། དེ་བྱས་ཡོང་དུས་ཙམ་པ་ལ་ཡང་དམིགས་བསལ་གྱི་ག་རེ་ཡོད་ཟེར་ན། བྱིན་རླབས་ཞུགས་ཡ། ཚོགས་ཞིང་དེ་རང་ལ་ཐིམ། མོས་པ་བརྟན་པོ་ཅིག་བྱས་ཡོང་དུས་ཙམ་པ་ལ་ཡང་ཨ་ནི་ཅིག་གི་ཚོགས་ཞིང་དེ་གི་བྱིན་རླབས་ཞུགས་ཡ་དང་། རང་གི་སེམས་ནང་དུ་སྤྲོ་བ་འཕེལ་ཡ་དང་། ཚེ་རབས་ནས་ཚེ་རབས་ལ་མི་འབྲལ་བར་རྗེས་སུ་བཟུང་ཡ་དང་། ད་དགོས་པ་མང་པོ་ཞིག་གསུང་གི་ཡོད། དེ་འདྲ་གི་ཆེད་དུ་སྙིང་ཞུགས་བྱས་ཡ་རེད། སྙིང་ཞུགས་བྱས་ནས་ད་མ་ཎི་བགྲང་ཡ་དེ་འདི་ནས་མར་གསུང་གི་འདུག་བ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད། ད་འདི་འདྲ་བའི་བླ་མ་ལ་ཡང་གསོལ་བ་བཏབ་ནས། ད་གིན་སྒང་ལ་ཡང་ད་གསོལ་བ་མང་པོ་བཏབ་ར། གསོལ་བ་བཏབ། གསོལ་བ་བཏབ་པ་ཙམ་དུ་མ་ཟད་པའི་ལམ་སྤྱི་ལ་བཤར་སྒོམ་བྱས། བྱིན་རླབས་ཞུས། དེ་འདྲའི་ཅིག་བྱས་ཡོང་དུས་ཙམ་པ་ལ། དེ་དག་གསོལ་བ་བཏབ་པ་ལ་བརྟེན་ནས་བླ་མ་མཆོག་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་དགྱེས་བཞིན་དུ། དངོས་གནས་དྲང་གནས་ཀྱི་ཐུགས་དགྱེས་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ལ་ཡང་ང་རང་ཚོ་མི་བཟང་པོ་ཞིག་བྱས། སེམས་པ་བཟང་པོ་ཅིག་ཆོས་ཉམས་ལེན་ཡག་པོ་ཅིག་བྱེད་རོགས་བྱས་ན་དགོངས་པ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་དེ་དགོངས་བཞེད་རེད་བ། འདི་ཡིན་དུས་ད་སོ་སོའི་ངོས་ནས་དེ་འདྲའི་ཅིག་གི་ཆོས་ཡག་པོ་ཅིག་བསམ་བློ་བཏང་བྱིན་རླབས་ཞུས་བྱས་དུས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་རེད་བ། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དཔལ་འཕགས་པ་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་པའི་རྒྱལ་བ་རིན་པོ་ཆེ་ཐུགས་དགྱེས། ཐུགས་དགྱེས་ནས་ད་ད་གིན་རང་གི་མདུན་གྱི་ནམ་མཁའ་ལ་ཡང་བཞུགས་ཡོད་རེད། དེ་ཡིན་དུས་ད་ཚུར་ཐུགས་དགྱེས་བཞིན་དུ་མདུན་གྱི་ནམ་མཁའ་ལ་ཚུར་ཞལ་གཟིགས་ནས་བཞུགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཚུར་རང་གི་སྤྱི་བོ་ལ་ཚུར་ཕེབས་ནས། རང་དང་ཁ་ལྟ་ཕྱོགས་གཅིག་པ། རང་ཉིད་ཁ་ཕར་ལོག་པ་ནང་བཞིན་གྱི་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་དེ་ཡང་ཕར་ཞལ་ཕར་གཟིགས། གཟིགས་ནས་རང་གི་སྤྱི་བོ་ལ་བྱོན། ད་ད་གིན་མདུན་ལ་ཡང་ཆེ་ཆུང་དེ་ཨ་ནི་དཔལ་རྒྱལ་བ་རིན་པོ་ཆེ་སྐུ་བཞུགས་པའི་ནང་བཞིན་གྱི་ཆེན་པོ་ཅིག་ཕར་གསལ་བཏབ་ན་འགྲིག་གི་ཡོད་རེད། ད་རང་གི་སྤྱི་བོ་ལ་ཚུར་ཕེབས་ཡིན་དུས་སྐུ་ཆུང་རུ་ཆུང་རུ་ཕྱིན་ནས། རེད་བ། ད་ཆེ་ཆུང་དཔེ་མཐེ་བོ་ཙམ་ཡིན་ནའི་འགྲིག་གི་རེད། ད་ཆུང་ཆུང་ཅིག་ད་ཡང་ན་འདི་ལས་ཆེ་ཟེར་ཅིག་བསམ་བློ་བཏང་ནའི་འགྲིག་གི་རེད། ད་ཆེན་པོ་དཔེ་རྒྱལ་བ་རིན་པོ་ཆེ་རང་གི་སྐུ་ཚད་ནང་བཞིན་ཡིན་ནའི་མེད་པ་བྱས་ཆུང་ཆུང་ཅིག་ཚུར་རང་གི་སྤྱི་བོ་ལ་ཡང་དགྱེས་བཞིན་དུ་བྱོན། རང་གི་སྤྱི་བོ་ལ་དགྱེས་བཞིན་དུ་བྱོན་པ་ཙམ་དུ་མ་ཟད་པའི་རང་གི་ཚངས་བུག་བརྒྱུད། རང་གི་སྤྱི་བོ་ནས་ད་ང་ཚོ་ལུས་ལ་ཡང་རྩ་དབུ་མ་རོ་མ་རྐྱང་མ་ཟེར་ནས་རྩ་གསུམ་གལ་ཆེན་པོ་གསུམ་གསུངས་ཡོད་རེད། རྩ་དབུ་མ་རོ་མ་རྐྱང་མ་ནང་གི་ད་རྩ་དབུ་མ་དེ་གི་ཡ་སྣེ་དེ། རྩ་དབུ་མ་གི་ཡ་སྣེ་ཟེར་གི་རེད་བ། ཨ་ནི་སྟེང་གི་སྣེ་དེ་ད་ཚངས་བུག་ཟེར་ཏེ་རང་གི་སྤྱི་བོའི་དེའི་འོག་ཟེར་བ་དུ་ཡོད་ཟེར་གི་ཡོད་རེད། ད་ཡང་ཡ་སྣེ་གཅིག་དེ་སྨིན་མཚམས་ལ་བཞག་མཁན་ཅིག་ཡོད་རེད། ད་ཁྱད་པར་མེད། སྤྱི་བོ་དེ་བྱས། ད་སྤྱི་བོ་དེ་ནས་རྩ་དབུ་མའི་ཚངས་བུག་འདི་ནས་མར་ཨ་ནི་བླ་མ་སྤྱན་རས་གཟིགས་དང་ངོ་བོ་ཐ་མི་དད་པའི་རྒྱལ་བ་ཡིད་བཞིན་ནོར་བུ་མར་ཕེབས། ད་འདིའི་སྐབས་ལ་ཆུང་ཙམ་ཞིག་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་བ། ད་ཅིག་ནས་འབྲུ་ཙམ་ཡང་ན་དེ་ལས་ཆེ་ཞིག་ང་ཚོ་སེན་ཊི་མི་ཊར་གཅིག་གཉིས་དེ་འདྲ་ཡོད་རེད་བ། ད་དེ་འདྲའི་འདྲ་བོ་ཅིག་དགོངས་པ་བཞེས། ད་འདི་ནས་མར་ཚངས་བུག་ནས་མར་ཕེབས། དེ་ནས་ཕེབས་ནས་འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེར་ཐིམ། རང་གི་སྙིང་ག་དེ་ནམ་རྒྱུན་ང་ཚོ་ཁ་མར་ལོག་བསྡད་ཡོད་རེད་བ། དེ་ཡིན་དུས་དགོས་པའི་དབང་གིས་སྙིང་ག་དེ་ཁ་ཡར་ཁ་ལོག་པ་འདྲ་བོ། སྙིང་ག་དེ་ཡང་པདྨ་གི་བཟོ་ལྟ་འདྲ་བོ་ཞིག་ལ་ཡང་པདྨའི་འདབ་མ་གི་རེད་བ། སྙིང་དབུས་མི་ཤིགས་དེ་རུ་ད་ཁ་ཡར་བྱས་པ་འདྲ་བོ་ཞིག་ད་གང་བྱས་པདྨ་རང་ལ་དགོངས་པ་མ་བཞེས་ནའི་འགྲིག་གི་རེད། ད་གང་བྱས་སྙིང་དེ་ཁ་ཡར་ལོག་དེ་ཡང་ཨ་ནི་ཁ་ཕྱེ་བ་འདྲ་བོ་ཞིག་བྱས། ད་ཡང་ཁ་ཕྱེ་བ་ཞིག་དགོངས་པ་མ་བཞེས་ནའི་ད་ཁྱད་པར་ད་ཁྱད་ཡོད་མ་རེད། ད་གང་བྱས་སྙིང་དེ་ཡར་ཁ་ལོག་ཨ་ནི་འདི་ནས་རྩ་དབུ་མ་ནས་མར་བརྒྱུད་ནས་མི་ཤིགས་ཐིག་ལེར་ཐིམ་ཟེར་ནས་ང་ཚོ་ད་ཐོག་མར་མི་ཤིགས་པའི་ཐིག་ལེ་ཟེར་དུས། ད་ཕ་མ་ལས་བྱུང་བའི་ཁམས་དཀར་དམར་གྱི་དབུས་སུ་ང་ཚོ་རྣམ་ཤེས་ཞུགས་ས་ཞིག་ཡོད་རེད། མི་ཤིགས་པའི་དོ་བོ་ཁ་ཕྱོགས། ད་འདི་ནང་རྣམ་ཤེས་ཞུགས་ནས་འདི་འདྲ་བའི་མི་ཤིགས་པའི་ཐིག་ལེ་དེ་ད་ང་ཚོ་མ་ཤི་གི་བར་དུ། མ་ཤི་ཟེར་དུས་ཙམ་པ་དབུགས་མ་ཆད་པ་འདི་མ་རེད། ང་ཚོ་ཨེམ་ཆི་གིས་ཤི་ཤག་ཟེར་ཡ་འདི་ཙམ་མ་ཡིན་པ་ཐ་མ་ཐ་མ་ཤེས་པ་ཕྲ་མོ་དེ་ཕར་ལུས་ནས་མ་འཕོས་ཀྱི་བར་དུ་མི་ཤིགས་པའི་ཐིག་ལེ་འདི་དཔེ་གའུ་ཁ་ཕྱོགས་ཟེར་ཏེ་དཔེ་ག་དུས་ཡིན་ནའི་ཁ་སྦྱར་ནས་བསྡད་ཀྱི་ཡོད་གསུང་གི་ཡོད་རེད། ཐིག་ལེ་ཕྲ་མོ་འདིའི་ནང་ལ་སེམས་དེ་ཞུགས་ནས་སེམས་དེ་གནས་ཀྱི་ཡོད་རེད། རེད་བ། ད་འདི་ནས་འདི་ཁ་བྲལ་འགྲོ་དུས་རྣམ་ཤེས་ཕྲ་མོ་དེ་འཕོས་ནས་ད་ང་རང་ཚོ་ད་དངོས་གནས་ཀྱི་ཤི་འགྲོ་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་སྙིང་དབུས་མི་ཤིགས་ཐིག་ལེ་དེ་ལ་ཡང་ཐིམ། བླ་མ་སྤྱན་རས་གཟིགས་དེ་འདི་ནས་མར་ཞུགས་ནས་སྙིང་ཞུགས་བྱས་ནས་སྙིང་གི་དབུས་ཀྱི་རྩ་ཚངས་བུག་ནས་མར་ཞུགས་ནས་སྙིང་གའི་དབུས་ལ་ཡང་མི་ཤིགས་པའི་ཐིག་ལེ་དེ་ཐིམ། དེ་ཉིད་སླར་ཡང་དཔལ་ལྡན་བླ་མའི་སྐུ། སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡི། འོ་ཡ། ཐུགས་ཀའི་ཧྲཱིཿ་ལྟར་ཡིག་འབྲུ། འོ་ཡ་དེ་བྱས། ད་འདི་ནས་ད་གིན་མདུན་དུ་སེམས་དཔའ་སུམ་བརྩེགས་གསལ་བཏབ་པ་རེད་བ། སེམས་དཔའ་སུམ་བརྩེགས་གསལ་བཏབ་པ་ནང་བཞིན་གྱི་རང་གི་སྙིང་དབུས་ རང་གི་ག་རེ་རྩ་དབུ་མ་ནས་ཚངས་པའི་བུ་ག་ནས་བྱས་ནས་མཆོད་པ་ཞིག་ཡོད།